དྲ་བརྙན་གླེང་མོལ་ཡིན། ང་ཚེ་རིང་སྐྱིད་ཡིན། བོད་ཀྱི་མཁས་དབང་ཆེན་མོ་མཁར་རྨེའུ་བསམ་གཏན་རྒྱལ་མཚན་ལགས་ཡིན་ན། བོད་ལ་དུས་འགྱུར་མ་བྱུང་བ་གི་སྔོན་ལ་བོན་པོ་གི་དགོན་པ་ནས་དགེ་བཤེས་བཏང་ཞིང་། དེའི་རྗེས་བོད་ཀྱི་གདན་ས་ཆེན་མོའི་ཡ་གྱལ་འབྲས་སྤུངས་དགོན་པ་ལ་ཕེབས་བྱས་ནང་ཆོས་ལ་སློབ་གཉེར་གནང་བ། ཡང་བོད་ལ་དུས་འགྱུར་བྱུང་བའི་རྗེས་རྒྱ་གར་དུ་ཕེབས་པ་དང་། རིམ་བཞིན་དབྱིན་ཇིའི་ལུང་པ་ནས་སློབ་གཉེར་གནང་བ་སོགས། བོད་མིའི་ཁྲོད་ནས་ནུབ་གླིང་དུ་PhDའམ་འབུམ་རམས་པ་གི་ཤེས་ཡོན་གྱི་མཚན་གནས་ཐོབ་མཁན་ཐོག་མ་གི་གྲས་ཡིན། བོད་ཀྱི་བོན་པོའི་ཆོས་གཞུང་ནས་ནང་ཆོས་ཀྱི་གཞུང་ཆེན་མོ་དག་དེ་ནས་འཛམ་གླིང་ཤར་ནུབ་གང་ས་གི་སློབ་གླིང་དང་ཞིབ་འཇུག་སྡེ་ཚན་བཅས་སུ་སློབ་གཉེར་དང་ཕྱག་ལས་གནང་ཞིང་སློབ་ཁྲིད་གནང་པ་མ་ཟད། ལོ་རྒྱུས་དང་ཆོས་ལུགས་ཀྱི་ཐད་ལ་ཞིབ་འཇུག་གི་ཕྱག་དཔེ་ཡིན་ན་ཡང་། དབྱིན་ཡིག་དང་ཧྥ་རན་སི་གི་སྐད། བོད་ཡིག་བཅས་ཀྱི་ནང་དུ་ཧ་ཅང་མང་པོ་ཞིག་བརྩམས་ཡོད་པ་ལས། ད་ལྟ་ཁོང་གི་ཕྱག་དཔེ་རྣམས་ཡིན་ན། བོད་རིག་པ་གི་ཞིབ་འཇུག་པ་རྣམས་ཀྱི་གཞི་འཛིན་ས་དང་། ཡང་ན་རྒྱལ་སྤྱིའི་ནང་གི་བོད་རིག་པ་བ་ཚོས་བརྩི་བཀུར་ཞུ་ས་ཞིག་ཆགས་ཡོད་རེད། དེ་རིང་དྲ་བརྙན་གླེང་མོལ་གྱི་ནང་དུ་བོད་ཀྱི་མཁས་དབང་ཆེན་མོ་མཁར་རྨེའུ་བསམ་གཏན་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། རྒན་ལགས་ཁྱོད་བདེ་མོ་ཡིན་ན། ཨོ། ང་བདེ་མོ་ཡིན། ད་རྒན་ལགས་སྤྱིར་བཏང་ཞིབ་འཇུག་གི་ཕྱག་ལས་གནང་བཞིན་པ་གང་ཞིག་ལ། རྒྱ་ནག་གི་སློབ་གྲྭ་ཆེ་ཁག་གི་ནང་ལ་བོད་རིག་པ་གི་སྐོར་ནས་སློབ་ཁྲིད་གནང་བ་ཕེབས་བཞིན་པ་ཡང་། གསར་འགྱུར་བརྒྱུད་ལམ་དང་ཡང་ན་གནས་ཚུལ་མང་པོ་ཞིག་ནས་མཐོང་ཐོས་བྱུང་གི་འདུག་རྒན་ལགས། ཅིག་རྒྱ་ནག་གི་ནང་གི་སློབ་གྲྭ་ག་འདྲ་གི་ནང་ལ་ཨ་ནི་གཙོ་བོ་སློབ་ཁྲིད་ག་རེ་གནང་ཡིན་ན། པེ་ཅིན་ལ་འགྲོ་དུས་སྒང་ལ། ངས་Minzu University ཁོང་ཚོ་གྲངས་ཉུང་མི་རིགས་ཀྱི་སློབ་གྲྭ་ཆེན་མོ་ནང་ལ་བཤད་པ་བཏང་གི་ཤོར་ཟེར། ཨ་ནི་དེ་ཆེད་རེད། དེ་ནས་ང་ཚོ་ཆོས་ཀྱི་གྲུབ་མཐའ་གི་རིས་མེད་སྐོར་ལ་སྐད་ཆ་བཤད་པ་ཡིན། ངའི་བསམ་པ་ལ། ད་ག་ནང་བཞིན་ཆོས་ལུགས་ཚན་ཁག་སོ་སོའི་ནང་ལོགས་ལ་གྲུབ་མཐའ་ཕྱོགས་རིས་མེད་པ་བྱས་ནས། ཨ་ནི་སོ་སོ་གི་ཆོས་ལུགས་བྱས་པ་ཡིན་ན་ཡག་པོ་འདུག་བྱས་ནས་དེ་འདྲ་ཅིག་བཤད་པ་ཡིན། དེ་འདྲ་བཤད་དུས་སྒང་ལ། ད་ཅིག་གི་སློབ་གྲྭ་བ་དེ་ཚོ་མང་པོ་སླེབས་སོང་། ཕྱེད་ཀ་རྒྱ་རིགས། ཕྱེད་ཀ་གཞན་དག་དེ་བོད་རིགས་ཀྱང་རེད་འདུག་བོད་པ་སློབ་གྲྭ་བ་དེ་འདྲའི་གི་མཚོ་སྔོན་པོ་ནས། ལྷ་ས་ནས། ཁྲིན་ཏུའུ་ནས། ཨ་ནི་པེ་ཅིན་རང་ནས་ཕལ་ཆེར་300་ལྷག་ཅིག་ཡོང་གི་འདུག་ངས་འཆད་ཁྲིད་དེ་ཐེངས་བརྒྱད་བྱས་པ་ཡིན། ཟླ་བ་གཅིག་བསྡད་དེ། དེ་2009་གི་ལོ་ལ་ཡིན། ལགས་སོ། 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 རྒན་ལགས་ཀྱི་ཞིབ་འཇུག་གི་ཐབས་ལམ་དེ་ཡིན་ན། བོད་ཀྱི་མཁས་པ་གཞན་པ་ཚོ་ནང་བཞིན་གྱི་མ་འདྲ་བ་གི་ཅིག་གླེང་སློང་བྱུང་མཁན་ཡང་མང་པོ་ཅིག་འདུག་ཞིབ་འཇུག་གི་ཐབས་ལམ་གཙོ་བོ་དེ་གང་ཡིན་དགོངས་ཀྱི་ཡོད་ན། རྒན་ལགས། ལགས་སོ་ལགས། ད་ང་ཚོ་བོད་པའི་མཁས་པ་མང་ཆེ་བ་ཅིག་གིས་སྔོན་མའི་ལུགས་སྲོལ་བྱས་ནས་ཁོ་ཚོ་དཔྱད་རྩོམ་བྲིས་ཀྱི་ཡོད་རེད་པ། སྔོན་མའི་ལུགས་སྲོལ་བྱས་ནས་དཔྱད་རྩོམ་བྲིས་དུས་སྒང་ལ། ད་མཁས་པ་མང་ཆེ་བ་ཅིག་གིས་ཡིད་ཆེས་ཐོག་ནས་འགྲོ་གི་ཡོད་རེད། ཡིད་ཆེས་པ་བྱས། ད་སོ་སོ་ཆོས་ལུགས་ལ་ཡིད་མ་ཆེས་ན་འགྲིག་གི་མ་རེད་པ། ཡིད་ཆེས་ཐོག་ནས་དེ་ནས་ད་ག་སོ་སོ་ནམ་རྒྱུན་གྱི་ལུགས་སྲོལ་གྱི་ཐོག་ནས་བྲིས་ཀྱི་ཡོད་རེད། ཁོ་ཚོ་མཁས་པ་མེད་མ་རེད་ཞུ་བ་མེད། ཡིན་ན་ད་དེ་རིང་སང་ཉིན་ང་ཚོ་དཔྱད་རྩོམ་བྲིས་དུས་སྒང་ལ། དེ་རིང་སང་ཉིན་གྱི་ཚན་རིག་ཐོག་ནས། ད་སྔོན་མ་ཚན་རིག་ཟེར་དུས་སྒང་ལ། ཚན་རིག་དེ་དར་ནས་ཕལ་ཆེར་ལོ་200་ལྷག་ཕྱིན་པ་རེད། ཡོ་རོབ་ལ། ཡིན་ན་ཡང་ང་ཚོ་ད་ལྟ་ཚན་རིག་དེའི་ཕྱོགས་ལ་འགྲོ་བ་ཡིན། ད་ལྟ་གཞི་ནས་འགོ་བཙུགས་པ་ནང་བཞིན། བྱས་ཙང་ཚན་རིག་ཐོག་ནས་འགྲོ་བ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་དེ་ག་རེ་བྱས་ན་ཟེར་ན། ད་ལྟ་ཆ་བཞག་ན་ལོ་རྒྱུས་ཀྱི་བྲིས་པ་ཡིན་ན། ང་ཚོ་ཞིབ་འཇུག་པ་ཡིན་ན་ཞིབ་འཇུག་ཟེར་དགོས་རྒྱུ་མཚན་དེ་བདེན་པ་འཚོལ་ཡ་ལ། རྫུན་པ་མ་ཡིན་པ་བདེན་པ་འཚོལ་ཡ་བཙལ་ཡ་གི་དོན་དག་ལ་དེ་ནས་ཞིབ་འཇུག་བྱས། བྱས་ཙང་དེ་བདེན་པ་འཚོལ་དུས་སྒང་ལ་ད་བླ་མ་གཅིག་འཁྲུངས་པ་ཡིན་ན་དུས་ཚོད་ག་དུས་འཁྲུངས་པ་རེད། ས་ཆ་ག་དུས་ག་པར་འཁྲུངས་པ་རེད། དེ་ནང་བཞིན་གྱི་ཞིབ་ཆའི་ཐོག་ནས་ད་བདེན་པ་ཡིན་མིན། ངོ་ཐོག་ཡིན་མིན་ཅིག་གི་རྩད་གཅོད་བཏང་ནས་ད་དཔྱད་རྩོམ་བྲིས་ཡ་དེ་ལ་ད་དེ་རིང་སང་ཉིན་ཚན་རིག་ཐོག་ནས་ཁས་ལེན་གྱི་ཡོད་རེད། བྱས་ཙང་ལས་ཀ་བྱེད་པའི་གཙོ་བོ་དེ་ཚན་རིག་ཐོག་ནས་འགྲོ་བ་དེ་འདྲ་ཡིན། དེ་འདྲའི་ལས་ཀ་བྱས་པ་ཡིན། མ་བྱས་ན་སྤྱིར་བཏང་ང་ཚོ་ཞིབ་འཇུག་བྱེད་དུས་ག་ད་ཅིག་གི་དགོན་པའི་གི་གྲྭ་པ་འདྲ་པོ་ཆ་བཞག་ན་སོ་སོ་གི་གྲུབ་མཐའ་དེ། གྲུབ་མཐའི་ཕྱོགས་ཞེན་འདྲ་པོ་བྱས་བྱས་གྲུབ་མཐའ་རྐྱང་ཐོག་ནས་འགྲོ། ཨ་ནི་100%ཐམ་པ་ཆོས་ལ་ཡིད་ཆེས་པ། ད་དེ་འདྲའི་ཅིག་ཡིད་མ་ཆེས་ན་སོ་སོ་གི་ག་རེ་ཟེར་དགོས་རེད་གོ། ད་ཅིག་གི་གྲྭ་པ་བྱེད་ཐུབ་པ་དཀའ་ལས་ཁག་པོ་རེད་པ། རེད། ཡིན་ན་ཡང་དེ་ཅིག་གི་100%ཐམ་པ་ཡིད་ཆེས་བྱས་ན་ཚན་རིག་ཐོག་ནས་འགྲོ་བའི་ལམ་ཁ་དེ་ཁྱོན་ནས་བཀག་ནས་མ་གཏོགས། བཀག་གི་རེད་མ་གཏོགས་དེ་ལ་འགྲོ་ཐུབ་མེད། ཡིན་ནའི་དེ་ཚན་རིག་ཐོག་ནས་མ་ཕྱིན་པ་ཡིན་ན་བདེན་པའི་བདེན་འཚོལ། བདེན་པ་འཚོལ་ཡ་དེ་དཀའ་ལས་ཁག་པོ་ཆགས། རེད། ད་ཚན་རིག་དང་མ་མཐུན་པ་ཡིན་དུས་སྐབས་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་གི་ལོ་རྒྱུས་རིག་པ་བ་དང་ཞིབ་འཇུག་པ་དེ་ཚོའི་ནང་ངོས་ལེན་བྱེད་ཡ་ཁག་པོ་འདྲ་བོ་ཆགས་ཡོད་ན། ཨོ་དེ་ག་རེད། ང་ཚོ་བོད་ཀྱི་སློབ་གྲྭ་བ་དེ་ཚོ་ཡང་སྐད་ཆ་བཤད་ལུགས་དེ་ད་དེ་རིང་སང་ཉིན་རྒྱ་ནག་ལ་ཆ་བཞག་ན་གྲངས་ཉུང་མི་རིགས་སློབ་གྲྭ་ནང་ལ། སློབ་གྲྭ་མང་ཆེ་བ་ཅིག་གི་ཚན་རིག་ཐོག་ནས་འགྲོ་ཡ་དེ་རེད་པས། སྔོན་མ་ང་ཚོ་གྲྭ་པ་ནང་བཞིན་མ་ཡིན་པ། ཞེ་དྲག་ཏོག་ཙམ་ལས་སླ་པོ་ཆགས་བསྡད་འདུག་ཁོང་ཚོ། བྱས་ཙང་ང་ཚོ་ཞིབ་འཇུག་སྐོར་ལ་སྐད་ཆ་བཤད་དུས་སྐོར་ལ་ཞིབ་འཇུག་དེ་ག་རེ་ཡིན་པ་ཁོང་ཚོ་ལམ་སང་ཧ་གོ་གི་འདུག་ཨོ་གནས་ཚུལ་དེ་འདྲ་ཅིག་ཐོག་ནས་ཐབས་ལམ་སྔོན་མའི་རྙིང་པ་མ་ཡིན་པ་ད་གསར་པ་དེ་ཚན་རིག་ཐོག་ནས་འགྲོ་བ་དེ་འདྲ་རེད། དེ་ནས་ད་རྒན་ལགས་ཡིན་ན་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་ PhD གི་མཚན་གནས་ད་ཤེས་ཡོན་གི་མཚན་གནས་དེ་ཐོག་མ་བཞེས་མཁན་གི་ཁོངས་ལ་ཡོད་རེད། ཕལ་ཆེར་དང་པོ་ཡི་རེད་བསམ་ནས་ཡ་གསུང་སྟངས་ཁ་ཤས་གི་ནང་ལ་འདུག་རྒན་ལགས་PhD དེ་ག་བ་ནས་གནང་ཡིན་ན་ག་དུས་གནང་ཡིན། ལོན་ཌོན་མཐོ་རིམ་སློབ་གྲྭ། ཨིན་ཇི་ལུང་པ་གི་མཐོ་རིམ་སློབ་གྲྭ། SOAS ཟེར་ཏེ་School of Oriental and African Studies, University of London། ངས་ལོན་ཌོན་ལ་བྱས་པ་ཡིན། ཕྱི་ལོ་1985ལོ་ལ་བྱས། ད་དེ་རིང་སང་ཉིན་PhD བྱེད་ས་དེ་གང་ལ་མི་ཚང་མ་ལ་འབུམ་རམས་པ་ཟེར་གི་འདུག་བ། ལེ་རེད་རེད། འབུམ་རམས་པ་ལབ་གི་འདུག་འབུམ་རམས་པ། ལའོ། དེ་གི་ནང་དོན་གཙོ་བོ་དེ་ང་ཚོ་རྫོགས་པ་ཆེན་པོ་གི་ལྟ་བ་དེ་ཡིན། རྫོགས་པ་ཆེན་པོ་ལྟ་བ་ཟེར་དུས་སྐབས་ལ་ད་མཚན་ཉིད་ཀྱི་བཟོ་འདྲ་པོ་ཅིག་མཚན་ཉིད། ང་ཚོ་མཚན་ཉིད་ཟེར་དུས་སྐབས་ལ་ཡང་བོད་པའི་ཚིག་ལ་རྩོད་པ་བྱེད་ཡ་དེ་འདྲ་བྱེད་དུས་སྐབས་ལ་གྲྭ་པ་ཚོ་མཚན་ཉིད་རྩོད་པ་དང་དེ་འདྲ་དེ་དགོན་པའི་ནང་ལ་མཚན་ཉིད་སྦྱངས་ནས་རྩོད་པ་བྱེད་ཡ་དེ་མ་རེད། དེ་མ་ཡིན་པ་དེ་ང་མ་ཡིན་པ་ང་ཚོ་རྫོགས་པ་ཆེན་པོ་ཟེར་ཡ་དེ་ད་ང་ཚོ་ཆ་བཞག་ན་ཨིན་ཇིའི་ཐོག་ལ་philosophy། དེ་ནང་བཞིན་གྱི་རྫོགས་པ་ཆེན་པོ་ཟེར་ཡ་དེ་ཆོས་ལུགས་འདི་རེད་ཟེར་ཡ་མེད་པ་ཅིག་ཁོང་དང་རང་ངོ་གཙོ་བོ་ནས་རྒྱ་དེ་གི་ལྟ་བ་དེ་རྒྱ་གར་ནས་ཡོང་པ་མ་ཡིན་པ། རྒྱ་ནག་ལ་ཡོང་པ་མ་ཡིན་པ། བོད་རང་གི་བསམ་བློ་བོད་མི་རང་གི་བསམ་བློ་བཏང་ནས་ཐར་པ་ཐོབ་པའི་ལམ་ཁ་ཅིག་ཟེར་ཡ་དེ་གི་དེ་འདྲའི་ཅིག་གི་ལྟ་བ་ཅིག་རེད་འདུག་ད་ང་ཚོ་ཆ་བཞག་ན་སྤྱིར་བཏང་གི་ནང་པའི་ཆོས་ལ་ཆ་བཞག་ན་མང་ཆེ་བ་ཅིག་གིས་ཡང་ན་རྒྱ་གར་ནས་མར་སན་སི་ཀྲིཏ་སྐད་ནས་བོད་སྐད་ལ་བསྒྱུར་ནས་དེ་ནས་མར་འཁྱེར་ཡོང་པ། ཡང་ན་རྒྱ་སྐད་ཀྱི་ཐོག་ནས་རྒྱ་ནག་ནས་ཡར་ཅིག་གི་མདོ་ཡིན་ན་འདྲ་རྒྱུད་ཡིན་ན་དེ་འདྲའི་བསྒྱུར་ནས་བོད་ལ་ཡོང་བ་རེད། བྱས་ཙང་དེ་འདྲའི་བྱེད་དུས་སྒང་ལ་ནང་པའི་ཆོས་དེ་གྲུབ་མཐའ་དེ་རྩ་བ་དེ་ག་བ་ལ་ཐུག་པ་རེད་ཟེར་ན་རྒྱ་གར་ལ་ཐུག་པ་རེད། ཡང་ན་རྒྱ་ནག་ལ་ཐུག་པ་རེད། དེ་འདྲའི་ཅིག་སྐད་ཆ་བཤད་ཡོང་དུས་སྒང་ལ་བོད་པ་རང་ལ་དུས་རབས་བདུན་པ་དང་བརྒྱད་པ་ལ་བོད་པ་རང་གི་བསམ་འཆར་ཅིག་འཁྱེར་ནས་དེབ་འབྲི་ཡ་དང་དེ་འདྲའི་ཅིག་སྐད་བྱུང་བ་མེད་པའི་བཟོ་འདྲ་པོ་ཅིག་བོད་པ་རང་ལ་བསམ་འཆར་གང་ཡང་མེད་པ་ཅིག་དེ་ནང་བཞིན་ཆགས་བསྡད་འདུག་བ། རེད། འོ་དེ་འདྲ་ཡིན་དུས་སྒང་ལ་ད་རྫོགས་པ་ཆེན་པོ་ལྟ་བ་དེ་ངའི་བསམ་པ་ལ་ངའི་PhD ནང་ལ་བོད་རང་ནས་བྱུང་བ་ཡིན་ཟེར་ངའི་མཐའ་དཔྱོད་ཀྱི་རྩ་བ་དེ་དེ་ཡིན། དེའི་ཞོར་ལ་རྒྱུན་འཕྲོ་འདྲ་པོ་བསྐྱངས་ནས་རྫོགས་ཆེན་སྒང་ལ་ལས་ཀ་དེ་བྱས་པ་ཡིན། ཡིན་ན་ཡང་ངའི་ལས་ཀ་བྱེད་མང་ཆེ་དེ་མི་རིགས་རིག་པ་དང་སྤྱི་ཚོགས་རིག་པའི་ཐོག་ལ་ལས་ཀ་བྱེད་དགོས་བྱས་སོང་། ཧྥ་རན་སི་ལ། ང་འདི་ཨིན་ཇི་ལུང་པ་ལ་མ་བསྡད་པ་བྱས་ན་ཧྥ་རན་སི་ནས་ཡོང་ནས་ལས་ཀ་བྱེད་ས་གཙོ་ཆེ་བ་དེ་རྒྱལ་ཡོངས་ཀྱི་ཚན་རིག་ཁང་ཆེན་མོ་ཟེར་གྱི་ཡོད་རེད། དེའི་ནང་ལ་ལས་ཀ་བྱེད། དེར་བྱེད་དེ་སྒང་ལ་ང་ལས་ཀ་བྱེད་ས་མང་ཆེ་བ་ཅིག་ལས་ཀ་ཞིབ་འཇུག་བྱེད་ཡུལ་གྱི་གཙོ་བོ་དེ་མི་རིགས་རིག་པ། ད་ཨིན་ཇིའི་སྐད་ལ་anthropology ཟེར་གྱི་འདུག་དེ་ནས་སྤྱི་ཚོགས་རིག་པ། ཨིན་ཇིའི་སྐད་ལ་sociology ཟེར་གྱི་འདུག་ང་ཚོ་བོད་ཀྱི་སྤྱི་ཚོགས་རིག་པ་དང་མི་རིགས་རིག་པ་སྐོར་ལ་ལས་ཀ་བྱས་པ་ཡིན། དེའི་ཤུལ་ནས་དེ་སྐོར་ལ་དཔྱད་རྩོམ་མང་ཆེ་བ་དེ་ཧྥ་རན་སི་ལ་སྐད་ལ་བྲིས། དེ་ཧྥ་རན་སི་སྐད་ལ་བྲིས་པ་ཡིན། རྒན་ལགས་ཡིན་ན་འཁྲུངས་ས་དེ་ཡིན་ན་ཤར་ཁོག་ང་ཚོའི་ཁ་སྐད་ལ་ཤར་ཁོག་ལབ་ཡ་གི་ས་ཆ་ཆུང་ཆུང་ཅིག་ནས་ཡིན་ས་རེད། ཡིན་ན་ད་ད་ལྟའི་ཆར་ཡིན་ན་རྒན་ལགས་ང་ཚོའི་རྒྱལ་སྤྱིའི་ནང་ལ་ད་བོད་རིག་པ་གི་སྒང་ནས་བཤད་ཡོང་དུས་སྐབས་ལ་མི་ཚང་མ་གི་མཁས་དབང་ཆེན་མོ་ཅིག་དང་ཨ་ནི་བརྩི་བཀུར་བྱེད་ས་ཅིག་ལ་ངོས་འཛིན་བྱེད་དགོས་རེད། ཡིན་ན་རྒན་ལགས་འཁྲུངས་ས་དེ་ཡིན་ན་དངོས་གནས་གི་གྲོང་གསེབ་ཆུང་ཆུང་ཅིག་ཡིན་ས་རེད། ཤར་ཁོག་ལབ་ཡ་ཅིག་རེད་གསུང་གི་འདུག་དེ་ངོ་སྤྲོད་ཅིག་བྱེད་དང་། དེ་འདྲའི་ཧ་ཅང་ཆུང་ཆུང་དེ་ཡང་ཡོད་མ་རེད་ཅིག་ཆེན་པོ་ཡང་མ་ཡིན་པ། ལགས་སོ། ངས་ཤར་ཁོག་གི་ཤར་ཁོག་གི་འཕྲང་ནས་མར་ཕྱིན་ནས་སོང་ཕ་ལ་རྒྱ་གྲོང་སོང་ཕ་ལ་ཐུག་པ་ལ་དེ་ཐུག་དུས་ག་ལ་ཀི་ལོ་མི་ཊར་40ཙམ་ཡོད་ཀྱི་རེད། ལགས་སོ། བྱས་ན་དེ་ནས་ང་ཚོ་དེ་རིང་སང་ཉིན་ཤར་ཁོག་ནང་ལ་ཤར་དུང་རི་ཟེར་དེ་མཚོ་སེང་མཚོ་ཟེར་དེ་རྒྱ་ནག་ལ་ཡ་ལྟ་སྐོར་བ་མང་པོ་འགྲོ་ས། དེ་ནས་ད་ག་ནང་བཞིན་ཇོ་རྩེ་ཁུག་ཟེར་དེ་གཟི་ཚ་སྡེ་དགུ་ཡོད་ས་དེ་ལ་གཟི་ཚ་སྡེ་དགུ་ཁོངས་ཡོད་ས་དེ་རེད་བ། དེ་རེད། གཟི་ཚ་སྡེ་དགུ་ཡོད་ས་དེ། དེ་རིང་སང་ཉིན་རྒྱ་སྐད་ལ་ཇོ་རྩེ་ཁུག་ཟེར་གྱི་འདུག་བ། ང་ཚོ་གི་ཤར་ཁོག་ནས་ཕར་ཕྱིན་ན་ཆུ་ཚོད་2ཙམ་བར་དུ་འགྲོ་དགོས་མ་རེད། ཨ་པ་གྲུ། ཨོ། རྔ་བ་ཡོད་པ། རྔ་བ་ལ་དེ་རིང་སང་ཉིན་ཨ་པ་ཟེར་གྱི་འདུག་ཨ་པ་གྲུ་འོག་ལ་རེད། སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་རང་སྐྱོང་ཁུལ་ཨ་ནི་ཤར་ཁོག་རྫོང་རེད། རེད་རེད། སོང་པ་ཤང་ཟེར་གྱི་འདུག་ཨོ་ལགས་སོ་ལགས་སོ། སོང་པ་ཤང་ད་ཡིན་རྒྱུ་དེ་ཨ་པ་གྲུ་འོག་ལ་རེད། ཨ་ལེ་ལགས་སོ་ལགས་སོ། དེ་འདི་ཨ་ནི་རྒན་ལགས་ཡིན་ན་ད་དགུང་ལོ་ཆུང་དུས་ནས་ཤར་ཁོག་གི་བོན་པོ་གི་དགོན་པ་ནས་སློབ་གཉེར་གནང་འདུག་ཨ། རེད། ཨ་ནི་ཅིག་ཤར་ཁོག་ནས་བོན་པོ་གི་ཕྱོགས་ལ་སློབ་གཉེར་གནང་ཚར་ནས་རྗེས་ནས་ཨ་ནི་རྒན་ལགས་ང་ཚོའི་ད་བོད་ཀྱི་གདན་ས་ཆེན་མོ་གསུམ་གྱི་ཡ་གྱལ་འབྲས་སྤུངས་ལ་ཕེབས་བྱས་ཨ་ནི་འབྲས་སྤུངས་དགོན་པ་ནས་ཡ་སློབ་གཉེར་གནང་བཞག་འདུག་ནང་ཆོས་ཀྱི་ཕྱོགས་ལ་སློབ་གཉེར་གནང་བཞག་འདུག་ད་བོད་ལ་དུས་འགྱུར་མ་བྱུང་བའི་སྔོན་ལ་རེད། བོད་ལ་དུས་འགྱུར་མ་བྱུང་བའི་སྔོན་ལ་བོན་པོ་གི་དགོན་པ་དེ་ཚོ་སོ་སོའི་དགོན་པ་ནས་སློབ་གཉེར་གནང་ཚར་ནས་རྗེས་ནས་དགོན་པ་གཞན་པ་དང་ཡང་ན་ཅིག་གདན་ས་གསུམ་དང་དེ་འདྲ་ལ་སློབ་གཉེར་གནང་བར་ཕེབས་ཡ་གི་ལུགས་སྲོལ་དེ་འདྲ་ཡོད་པ་ཡིན་ན། ཡང་ན་རྒན་ལགས་ཁྱོད་རང་ཉིད་ཀྱི་དགོན་པ་ཡིན་ན། ལུགས་སྲོལ་དེ་འདྲ་ཡོད་རེད། ང་ཚོ་ཤར་ཁོག་ལ་བོན་པོ་དགོན་པ་ཆེན་པོ་ཅིག་ལྔ་ཡོད་རེད། ལགས་སོ། དགོན་ཁག་ལྔ་ཞེས་དགོན་ཁག་ལྔ་ཟེར་གི་འདུག་ལགས་སོ། དགོན་པ་དེ་དེ་ནས་དེ་ལ་དགེ་བཤེས་འདྲ་པོ་ཞིག་བཏང་ཚར་ནས་དེ་ནས་ཕྱོགས་ལ་ང་ཚོ་དགེ་རྒན་དེ་དགེ་རྒན་ཡོད་རེད་བ། རེད། ང་ཚོ་གི་སློབ་མ་དེ་གི་ད་བོན་པོའི་སྐོར་ལ་སློབ་སྦྱོང་བྱས་ཚར་རེད། དེ་ནས་ཡང་བསྐྱར་ཁྱེད་རང་ཚོ་གི་ཆོས་པ་ཟེར་དེ་གང་ལ་ད་ནང་པའི་ཆོས་ཡོད་ས་གི་དགོན་པ་ཅིག་ལ་འགྲོ་ནས་ནང་པའི་ཆོས་སྐོར་ལ་སློབ་སྦྱོང་གནང་ན་ཡག་པོ་འདུག་ཟེར་དེ་འདྲ་ཅིག་སོང་ནས་དེ་ལ་ཉན་ནས་དེ་ནས་ཡང་འབྲས་སྤུངས་ལ་ཕྱིན་པ་ཡིན། འབྲས་སྤུངས་ལ་འགྲོ་དགོས་ཡི་རྒྱུ་མཚན་དེ་ཡིན་ན་ཡང་དེ་འདྲའི་ཕར་ཚུར་འགྲོ་ཡ་ལ་ལུགས་སྲོལ་དེ་སྔས་མ་སྔས་མ་ནས་ཡོད་རེད་བོད་ཀྱི་ས་ཆ་ལ། འབྲས་སྤུངས་ལ་སློབ་གཉེར་ལོ་ག་ཚོད་ལ་གནང་ཡིན་རྒན་ལགས། ཨ་ལས། ད་ང་ཚོ་འབྲས་སྤུངས་ལ་འགྲོ་དུས་གང་ལ་ཕྱི་ལོ་1956ལོ་ལ་རེད། 56གི་ལོ་གསར་ལོ་འགོ་ནས་ཚུད་དེ་59བར་དུ་བསྡད་པ་ཡིན། ཆ་ཚང་བྱས་ན་ལོ་གསུམ་དང་ལྷག་ཅིག་བསྡད་པ་ཡིན། དུས་འགྱུར་བྱུང་བའི་སྐབས་1959ལོ་ལ་ཕར་ཚུར་རྒྱ་གར་ལ་ཕེབས་རེད་བ། ཕ་ཡུལ་ལ་རེད་རེད། སོང་ཕྱི་ལ་ཨ་ལས་ཕ་ཡུལ་ཤར་ཁུག་ལ་ཕར་མ་ཕེབས་པ་བྱས་ཤར་རྒྱ་ཡར་རྒྱ་གར་ལ་ཕེབས་ཤར་བ། རེད་རེད་རེད། ཕ་ཡུལ་ལ་འགྲོ་བ་ཕེབས་པའི་དེ་ཁྱོན་ནས་ལམ་ཁ་ག་རེ་ཟེར་དགོས་རེད། ཁོ་རང་ལུས་དེ་སྟབས་འདྲ་བ་དེ་ཁྱོན་ནས་བདེ་པོ་བྱས་མ་སོང་། གང་ཡིན་ཟེར་ན་59ལོ་ལ་དེ་ཅི་ཟླ་བ་3པའི་ཚེས་པ་10ལ་དེ་ད་ང་ཚོ་ལྷ་ས་མནན་པ་རེད་པ། རྒྱ་མི་གིས་མནན་པ་རེད། རེད་རེད་རེད། དེ་དེ་གོ་ལ་ང་དེ་དེ་གོ་ལ་འབྲས་སྤུངས་ལ་ཡོད་རེད། དེ་ནས་འབྲས་སྤུངས་ནས་ཕར་བྲོས་ཕྱིན་པ་རེད། བྲོས་ཕྱིན་ནས་དེ་ནས་བོད་གྲྭ་པ་གཞན་དག་ཁ་ཤས་དང་མཉམ་དུ་ཡར་བལ་ཡུལ་ལ་ཡར་བྲོས་ཕྱིན་ནས་བལ་ཡུལ་ནས་དེ་ནས་མར་རྒྱ་གར་ལ་ཡོང་དེ་འདྲ་བྱས་པ་ཡིན། ལགས་སོ་ལགས་སོ། ལོ་ཤས་ཀྱི་སྔོན་ལ་ཡིན་ན་རྒན་ལགས་ང་ཚོ་རྒྱལ་སྤྱིའི་བོད་རིག་པ་གི་ཞིབ་འཇུག་གི་ཚོགས་གཙོ་ལོ་6ལ་ལས་འགན་བཞེས་བཞག་འདུག་ད་རྒན་ལགས་ཡིན་ན་ང་ཚོ་རྒྱལ་སྤྱིའི་བོད་རིག་པ་གི་ཞིབ་འཇུག་ཚོགས་གཙོ་གནང་བ་གི་བོད་པ་ཐོག་མ་དེ་རེད་ལ། བོད་པ་གཅིག་པོ་དེ་ཡང་རེད་ཤག་ཨ་ནི་ཅིག་ཚོགས་གཙོ་གནང་བའི་རིང་ལ་རྒྱལ་སྤྱིའི་བོད་རིག་པ་གི་ཞིབ་འཇུག་གི་ཐད་ལ་ད་ཅིག་མི་རིགས་གཞན་པ་གི་ཚོགས་གཙོ་གནང་བ་དང་མ་འདྲ་བ་གི་ལས་འགན་བཞེས་ཡོད་པ་དང་ཡང་ན་ཅིག་དམིགས་བསལ་བ་དེ་འདྲ་ཡོད་ན་རྒན་ལགས། མི་རིགས་གཞན་དག་གི་ལས་ཀ་བྱེད་པ་དང་མི་འདྲ་ཞེ་དྲག་མི་འདུག་ད་ཡིན་ནའི་ང་ཚོ་ག་རེ་ད་ཚོགས་གཙོ་དེ་མི་ཤོག་ལུས་ནས་ང་དེ་འདྲ་ཅིག་ཁེལ་སོང་། ལགས་སོ། ཕྱི་ལོ་1996ལོ་ལ་རེད། 1996ལོ་ལ། དེ་ནས་ལས་ཀ་བྱེད་ཡ་དེ་ད་ཅིག་གི་མི་རིགས་གཞན་དག་དང་མ་འདྲ་བའི་ལས་ཀ་བྱེད་ཐུབ་པ་ཙམ་ནས་ཡང་ཡོད་མ་རེད། ད་དེ་ཚོགས་གཙོ་ཅིག་ཁེལ་བ་རེད། ད་ཡིན་ན་ཡང་ཅིག་གི་མི་གཞན་དག་གི་བསམ་བློ་གཏོང་སྟངས་ལ་ད་ཅིག་གི་ནམ་རྒྱུན་གྱི་ཚོགས་གཙོ་དེ་ཡང་ན་ཨ་མེ་རི་ཀའི་མི་ཡང་ན་ཡོ་རོབ་པ་གི་མི་ཅིག་ཨེ་ནས་ནམ་རྒྱུན་སྤྱིར་བཏང་གི་ཤར་ཕྱོགས་ནས་ཡོང་བའི་ཐོག་ཞེ་དྲག་ཉུང་ཉུང་ཞེ་དྲག་ད་ཅིག་གི་བོད་རིགས་ཅིག་ཐོག་ནས་ཡོང་བ་དེ་ཁོ་ཚོ་མི་ཚོ་ཚང་མ་ཞེ་དྲག་དགའ་པོ་བྱས་སོང་། ཨ་ལས་ལགས་སོ་ལགས་སོ་ལགས་སོ་རྒན་ལགས། ཅིག་ཞིབ་འཇུག་པ་ཞིག་ལ་འདི་འདྲའི་སྒང་ལ་ལོ་རྒྱུས་དང་ཆོས་ཀྱི་གཞུང་ལ་སོགས་པ་ཞིབ་འཇུག་བྱེད་མཁན་གྱི་ཞིབ་འཇུག་པ་ཅིག་ལ་ཁྱོད་རང་གི་རྒན་ལགས་ཀྱི་ཉམས་མྱོང་གི་སྒང་ནས་ག་རེ་ག་རེ་གལ་ཆེན་པོ་དགོངས་ཀྱི་ཡོད་ན། རྒན་ལགས་ཀྱི་ཉམས་མྱོང་ནི་ད་སྐུ་ཚེ་གང་བོ་ཞིབ་འཇུག་གི་ཕྱོགས་ལས་གནང་རེད་བ། ལོ་རྒྱུས་དང་ཆོས་གཞུང་ལ་སོགས་པ། གནང་བ་ལ། ད་ང་རང་ཆ་གནང་བ་ལ། ད་དེའི་ནང་ནས་རྒན་ལགས་ག་རེ་རག་སོང་། གཙོ་བོ་དེ་ག་རེ་དགོངས་ཀྱི་ཡོད། ང་ཡི་ལས་ཀ་བྱས་པ་དེ་མང་ཆེ་བ་ཅིག་གིས་ད་ལྟ་དེ་ག་རེ་ཟེར་རོགས་ད་ལྟའི་ལོ་རྒྱུས་ཀྱི་ལོ་རྒྱུས་དེ་གལ་ཆེན་པོ་ཞེ་དྲག་ཆགས་སོང་། དེའི་ནང་ནས་མི་རིགས་རིག་པ། མི་རིགས་རིག་པ་དེ་ང་ཚོ་གི་བོད་ཀྱི་སྤྱི་ཚོགས་ནང་ལ་འགྲོ་ཡ་དང་བོད་ཀྱི་སྤྱི་ཚོགས་གང་ཡིན་ཟེར་ན་སྔས་མ་ང་ཚོ་བོད་ཀྱི་དེབ་མང་ཆེ་བ་ཅིག་ཆོས་རྐྱང་རྐྱང་རེད་མ་གཏོགས་སྤྱི་ཚོགས་ནང་ལ་འགྲོ་ལུགས་ག་རེ་བྱེད་ཀྱི་ཡོད་རེད། མི་གྲྭ་པ་མ་གཏོགས་མི་སྐྱ་ཚོ་ལ་ག་རེ་བྱེད་ཀྱི་ཡོད་པ་ང་ཚོ་མང་ཆེ་བ་ཅིག་ཧ་གོ་མི་འདུག་བ། ལགས་སོ། དེ་རིང་སང་ཉིན་ད་དེ་འདྲའི་རང་ཆ་བཞག་ན་སྤྱི་ཚོགས་ཟེར་དུས་སྒང་ལ། སྤྱི་ཚོགས་ནང་ལ་ག་རེ་འདུག་སྤྱི་ཚོགས་ཟེར་དུས་སྒང་ལ་སྤྱི་ཚོགས་ནང་ལ་མི་ཚང་གཅིག་འདུག་མི་ཚང་དེ་ལ་ད་མི་སུ་སུ་འདུག་མི་སུ་སུ་དེ་ལ་ལས་ཀ་ག་རེ་ག་རེ་བྱེད་ཀྱི་འདུག་མི་ཚེ་ག་འདྲ་བྱེད་ཀྱི་འདུག་ད་ཆ་ག་ན་དུས་རབས་16དང་17དང་18པ་ནང་ཆ་བཞག་ན། བོད་མི་ཚོ་གི་མི་ཚེ་ཁོ་རང་གི་མི་ཚེ་སྐྱེལ་སྟངས་དེ་ག་འདྲ་དེ་བྱེད་ཀྱི་འདུག་ག་རེ་གི་ཐོག་ནས་འཚོ་བ་སྐྱེལ་གྱི་འདུག་དེ་ནང་བཞིན་གཅིག་གི་ད་གཅིག་གི་ཡིན་གཅིག་མིན་གཅིག་ཆོས་ལུགས་ཐོག་ནས་སྐད་ཆ་བཤད་མ་དགོས་པ་ཅིག་མི་སྐྱ་གི་ལས་ཀ་དེ་ག་རེ་བྱེད་ཀྱི་འདུག་དེ་ནང་བཞིན་གྱི་སློབ་སྦྱོང་བྱེད་དེ་ཁོ་རང་ལས་ཡོང་ཞིབ་འཇུག་བྱེད་ཡ་ཞེ་དྲག་མང་པོ་རེད། ཧ་ལས་པ་རེད། ཆ་བཞག་ན་ཨ་མེ་རི་ཀ་དང་ཨིན་ཇི་དང་མི་ཚོ་དེ་ཚོ་ཚང་མ་ཨ་ཧྥེ་རི་ཀ་དང་ཤར་ཕྱོགས་ཀྱི་ལུང་པ་ནང་ལ་ཕྱིན་ནས་ཁོང་ཚོ་མི་རིགས་རིག་པ་སྒང་ལ་ལས་ཀ་བྱེད་དེ་སྒང་ལ་དེ་རིང་སང་ཉིན་ང་ཚོ་གི་སྤྱི་ཚོགས་དེ་ཚོ་གི་འགྲོ་ལུགས་ག་རེ་བྱེད་ཡོད་རེད། ལོ་རྒྱུས་ག་རེ་བྱེད་ཡོད་ང་ཚོ་ཚང་མ་ཧ་གོ་གི་འདུག་བ། རེད། ཡིན་ན་ཡང་ང་ཚོ་བོད་ལ་ཡོང་ནས་དེ་འདྲའི་ལས་ཀ་བྱེད་ཤེས་པ་ཞེ་དྲག་ཞེ་དྲག་ཧ་ཅང་ཉུང་ཉུང་། རྒན་ལགས་ཀྱིས་ད་སྐུ་ཚེ་གང་བོ་ལ་འདིའི་ཕྱོགས་ལས་གནང་ནས་ཡོང་དུས་སྐབས་ལ་ཞིབ་འཇུག་གི་རྒྱུ་ཆ་གི་ནང་ནས་ཅིག་མ་འདང་ས་ལབ་ན་འདྲ། བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་ད་འཐུས་ཤོར་གྱི་རྣམ་པ་ལབ་ན་འདྲ། ད་འཐུས་ཤོར་ཡིན་ན་ད་འགྲོ་སྟངས་ཅིག་གི་དེ་འདྲའི་ཅིག་ཆགས་རེད་བ། དེ་འདྲའི་ཅིག་དགོངས་ཀྱི་ཡོད་ན། ཡ་རེད་རེད། དེ་ནས་ད་རྒན་ལགས་ད་ལྟ་སྒང་ནས་གསུངས་སོང་། ལོ་རྒྱུས་དང་ཨ་ནི་ད་མང་ཆེ་ཤོས་དེ་སྐུ་ཚེ་གང་བོ་ལ་ལོ་རྒྱུས་ཞིབ་འཇུག་དང་དེ་འདྲའི་གི་སྒང་ལ་ཕྱག་ལས་གནང་བྱས་ཕྱག་དཔེ་བརྩམས་རེད། ད་ཡིན་ན་ཡང་འདས་པའི་ལོ་ཤས་ཀྱི་ནང་ལ་རྒན་ལགས་ཀྱི་ཞིབ་འཇུག་གི་ཕྱག་དཔེ་ཅིག་པར་སྐྲུན་བྱས་པ་མ་ཡིན་པ་བྱས། དེ་ཕྱག་དཔེ་གསར་ཤོས་དེ་ཡིན་ན་རྒྱལ་དབང་ལྔ་པ་གི་རང་རྣམ་དེ་ཕར་དབྱིན་ཇི་གི་ནང་ལ་ལོ་ཙཱ་བྱས་ནས་ཕར་བསྒྱུར་ཡོད་ས་རེད། འདི་རྒན་ལགས་གལ་ཆེན་པོ་ག་འདྲས་ཅིག་མཐོང་ནས་བསྒྱུར་ཡིན། འདི་ཕལ་ཆེར་རྒན་ལགས་ཀྱི་ཞིབ་འཇུག་གི་ལས་དོན་དུས་སུ་མ་འདྲ་བ་ཞིག་འོང་། ལགས་སོ། ལགས་སོ། སྔོན་མ་ང་དབྱིན་ཇི་ལུང་པ་ལ། མ་རེད། ཕ་རན་སི་ལ་དེ་ཡོང་དུས། མི་ངོ་ཤེས་པ་ཅིག་བརྒྱུད་ནས། དཔེ་ཆ་པོ་ཏི་ཆེན་པོ་ཅིག་གསེར་བྲིས་རྐྱང་རྐྱང་ཡིན་པ་ཅིག་གསེར་བྲིས་ཅིག་ང་ལ་བསྟན་སོང་། སྐད་ཆ་དྲི་ཡ་དེ་གསེར་བྲིས་དེ་དེབ་དེ་ནང་ལ་ག་རེ་ཡོད་པ་རེད། ག་རེ་བྲིས་ཡོད་པ་རེད། དེ་གལ་ཆེན་པོ་ཡིན་ན་ཁོ་རང་གིས་དེ་ཉོ་འདོད་ཡོད་རེད། ཉོ་དགོས་ཀྱི་ཡོད་རེད། ད་དེ་བཙོང་མཁན་དེ་མི་གཞན་དག་ཅིག་གིས་འཁྱེར་ཡོང་སོང་། འཁྱེར་ཡོང་ནས་ཁོ་རང་ལ་སྐད་ཆ་དྲིས་ནས་དེ་ཁོ་རང་ཧ་གོ་ཡོད་མ་རེད། ཡིན་ན་མི་དེ་ཁོ་རང་ལ་ཆ་བཞག་ན། ཁོ་རང་ཅིག་གི་བོད་པའི་ཐང་ག་དང་བོད་པའི་ཅ་ལག་དང་དེ་འདྲའི་མང་པོ་ཉོ་བསྡད་མཁན་དེ་འདྲའི་ཅིག་མི་ཕྱུག་པོ་ཅིག་ཡིན་ན་ད་ལྟ་མི་གཅིག་གིས་དེ་གསེར་བྲིས་པོ་ཏི་ཅིག་འཁྱེར་ཡོང་རེད་གི་ཁོ་རང་ལ་བཙོང་གི་ཡོད་རེད། བཙོང་དུས་སྒང་ལ་ད་ཁོ་རང་དེ་ཉོ་འདོད་ཡོད་རེད་དེ། ཡིན་ན་ཡང་དེབ་དེ་ནང་ལ་དཔེ་ཆ་ག་རེ་ཡོད་རེད་ཧ་གོ་ཡོད་མ་རེད་པ། བྱས་ཙང་ང་སྐད་བཏང་ནས་དེ་འདྲའི་ཅིག་གི་དེབ་དེ་ནང་ལ་ག་རེ་ཡོད་པ་བཤད་རོགས་ཅིག་ཟེར་གི་འདུག་བྱས་ཙང་ངས་དེབ་དེ་ཀློག་དུས་སྒང་ལ་ངས་ལམ་སང་རྒྱལ་དབང་ལྔ་པ་གི་གསང་བའི་རྣམ་ཐར་ཡིན་པ་ཧ་གོ་སོང་། རྒྱལ་དབང་ལྔ་པ་གི་གསང་བའི་རྣམ་ཐར་ཟེར་དེ་གལ་ཆེན་པོ་ཞེ་དྲག་ཞིག་རེད། པོ་ནམ་རྒྱུན་ཡིན་ན་པོ་ཏི་གཉིས་ཡོད་རེད། ད་རེས་དེ་གསེར་བྲིས་པོ་ཏི་འདི་ནང་ལ་ཡོད་པ་དེ་པོ་ཏི་གཉིས་ཡོད་པ་ནས་བསྡུས་ནས་ཚུར་བྲིས་བཞག་པ་དེ་འདྲ་ཅིག་རེད་འདུག་གསང་བའི་རྣམ་ཐར། ལགས་སོ་ལགས་སོ། དེ་ནས་གསེར་བྲིས་དེ་ཧ་ལས་པ་གི་མཛེས་པོ། དཔེ་རིས་མང་པོ་ཡོད་པ། བུམ་པ་དང་ད་དེ་ཅིག་གི་དཀྱིལ་འཁོར་དང་། དེ་རིགས་ལྷ་ཁྱོན་ནས་མེད་པ། ཨ་ནི་མཆོད་རྫས་ཀྱི་ཅ་ལག་འདྲ་མི་འདྲ་མང་པོ་དེ་འདྲའི་རི་མོ་ཧ་ལས་པ་མི་ཚོ་ཚང་མ་ཡུ་རོབ་པ་དང་ཚང་མ་ཧ་ལས་པ་དགོས་ཤིང་དེ་འདྲའི་ཅིག་རི་མོ་ཅིག་བྲིས་བཞག་པའི་དེབ་ཅིག་རེད། དེ་ངས་ཁོ་རང་ལ་ལབ་པ་ཡིན། དེ་རྒྱལ་དབང་ལྔ་པའི་ཁ་ཐུག་དེ་བྲིས་པ་རེད། ཨ་ནི་དེ་ན་དེབ་དཔེ་ཆ་དེ་རྒྱལ་དབང་ལྔ་པ་རང་གིས་བྲིས་པ་རེད། ང་དེ་འདྲའི་ཅིག་ཐོག་ནས་རྒྱལ་དབང་ལྔ་པའི་སྐོར་ལ་དོ་སྣང་བྱེད་ཡ་ཅིག་འགོ་ཚུགས་སོང་། ལགས་སོ། དེ་ཞུས་ནས་དེ་ནས་ད་ཞུས་ལ་ད་ངའི་བསམ་པ་ལ། རྒྱལ་དབང་ལྔ་པ་གི་རང་རྣམ་དེ་ད་ལྟ་དེ་ཁོང་རང་རང་གིས་བྲིས་པའི་རྣམ་ཐར་དེ་སྐོར་ལ་ལས་ཀ་བྱེད་ཐུབ་ན་ཡག་པོ་འདུག་བསམ་བྱུང་། དེ་ནི་གང་ཡིན་ཟེར་ན་དེ་ད་རྒྱལ་དབང་ལྔ་པ་དེ་ང་ཚོ་གི་ཆ་བཞག་ན་བོད་ལྗོངས་དགའ་ལྡན་ཕོ་བྲང་ཚུགས་ནས་སྤྱི་ལོ་1642་ལ་འགོ་བཙུགས་ནས་སྤྱི་ལོ་1959་བར་དུ། ང་ཚོ་བོད་ལྗོངས་དགའ་ལྡན་ཁང་དང་བོད་ལྗོངས་དགའ་ལྡན་ཕོ་བྲང་ཚུགས་ནས་བསྡད་པ་རེད་བ། རེད་རེད་རེད། ལོ་དེ་འདྲའི་མང་པོ་ཞིག་བརྟན་པོ་ཆགས་ལོ་དེ་འདྲའི་མང་པོ་ཞིག་བརྟན་པོ་ཆགས་ནས་བསྡད་པ་དེ་དང་ཏཱ་ལའི་བླ་མ་སྐུ་ཕྲེང་རང་བཞིན་གྱི་དེ་ཚང་ཚང་མ་བོད་ཀྱི་ཆབ་སྲིད་ལ་དབང་སྒྱུར་བྱས་ནས་དེ་ནས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཐུན་མོང་མ་ཡིན་པ་ཁྱད་ཆོས་ཅིག་ཡོད་པ་ཅིག་ང་ཚོ་ཚང་མ་ཧ་གོ་བསྡད་པ་ནང་བཞིན་ཆགས་པ་ཅིག་ཡོད་རེད། རེད། རེད། རྒྱལ་དབང་ལྔ་པ་གི་རྩོམ་རྒྱག་དུས་སྐབས་ལ་ཁོ་རང་གི་བརྩམས་ལུགས་དེ་མི་གཞན་དག་ཅིག་མ་འདྲ་བ་ཐུན་མོང་མ་ཡིན་པའི་གི་འབྲི་སྟངས་ཅིག་གསལ་པོ། ཚིག་མང་པོ་དཔེ་ཆ་དེ་འདྲ་བཏང་མ་དགོས་པ་བྱས། ཡིན་ན་ཡང་། ཕྱི་རྒྱལ་བ་གི་ཕྱི་རྒྱལ་གི་མི་ཅིག་གིས་Tibetologist བོད་རིག་པ་ཅིག་མཁས་པ་ཅིག་གིས་ཀློག་པ་ཡིན་ན། ཁོང་ཚོ་ལ་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། ཧ་གོ་ཡ་དེ། རེད་རེད་རེད། དེ་འདྲ་ཡིན་དུས་སྒང་ལ་ད་ཅིག་གི་བོན་པོ་རང་གིས་ཅིག་གི་ཀློག་ཐུབ་པ་ཡིན་ན་ཡག་པོ་འདུག་ཁོ་རང་གིས་བྲིས་པ་དེ། ཡིན་ན་ཡང་ཁོ་རང་གི་རྣམ་ཐར་དེ། མཚན་དེ། ག་རེ་ཟེར། འཁྲུལ་བའི་རོལ་རྩེད། འཁྲུལ་བའི་རོལ་རྩེད་ཟེར་གསུང་གི་འདུག་བ་ཁོ་རང་། འཁྲུལ་བའི་རོལ་རྩེད། ཨོ། དེ་ཁོ་རང་ག་རེ་ཟེར་དགོས་རེད་གོ། མཚན། དེབ་དེ་གི་མིང་ངོ་ནས་དེ་དུ་ཀཱུ་ལའི་ཀུན་བཟང་ཟེར་དེ་རེད། དུ་ཀཱུ་ལའི་ཀུན་བཟང་། ཡིན་ན་ཡང་དུ་ཀཱུ་ལའི་ཀུན་བཟང་དེ་དེའི་བར་ལ་བསྒྱུར་ཡ་དེ་དཀའ་ལས་ཁག་པོ་འདུག་དེ་དུ་ཀཱུ་ལའི་ཀུན་བཟང་ཟེར་དེ་དེ་ཅིག་གི་རྒྱ་གར་གི་སྔས་མ་རྒྱ་གར་གི་རེད་ཟེར་ན་ད་དར་ཅིག་རེད་འདུག་ཕྱི་གསལ་ནང་གསལ་ཡིན་པ་ཅིག་ཕྱི་ལོགས་ནས་བལྟས་ན་ནང་ལ་གསལ་དགོས་པ་ཅིག་གསལ་བསྡད་པ་ཅིག་དེ་འདྲ་ཡིན་དུས་སྒང་ལ་དེ་རིང་སང་ཉིན་གི་དེའི་དར་དེ་འདི་རེད་ཟེར་ཅིག་གི་ངོས་འཛིན་བྱེད་ཡ་དཔེ་ཁག་པོ་འདུག་བྱས་ཙང་ངས་དེ་མ་བསྒྱུར་བ་བྱས་ནས་འཁྲུལ་བའི་རོལ་རྩེད་ཟེར་ན་ད་ཅིག Elusive Play ཟེར་ངས་དེ་འདྲ་ཅིག་ཕར་བསྒྱུར་ནས་ད་ལྟ་དེ་ངའི་དེབ་དེ་མེད་ལ། འདི་Elusive Play ཟེར་ནས་འཁྲུལ་བའི་རོལ་རྩེད་དེ་ཕར་བསྒྱུར་བ་ཡིན། རྒན་ལགས་ད་ང་གཉིས་ཆུ་ཚོད་མང་པོ་མི་འདུག་ཡིན་ན་ད་ལྟ་ད་དྲི་བ་ཐ་མ་ཅིག་ལ་ད་ལྟ་རྒན་ལགས་ལ་པར་སྐྲུན་བྱས་མེད་རྒྱུ་གི་ལོ་རྒྱུས་ཀྱི་ཡིག་ཚོགས་ལབ་ན་འདྲ་ཞིབ་འཇུག་གི་ཕྱག་དཔེ་དེ་འདྲའི་དང་ཡང་ན་ཡིག་ཆ་གསར་བ་ལ་སོགས་པ་དེ་འདྲའི་ད་ལྟ་རྒན་ལགས་ཡོད་ན་ཡང་ན་ཚང་མ་པར་སྐྲུན་བྱས་ཚར་བ་དེ་འདྲའི་ཡིན་ན། པར་སྐྲུན་བྱས་ཀྱི་ཞིབ་འཇུག་བྱས་ཀྱི་ཞིབ་འཇུག་འཆར་གཞི་ཡོད། ད་གང་ཡིན་ཟེར་ན་སང་ཉིན་ཟླ་བ་9་པའི་ནང་ལ་པེ་ཅིན་ལ་ཞང་ཞུང་གི་རིག་གནས་སྐོར་ལ་ཚོགས་འདུ་ཞིག་ཚོགས་ཀྱི་ཡོད་རེད། ལགས་སོ། ལ་དེ་ལ་ཤོག་ཟེར་གྱི་འདུག་དེ་ལ་ཡོང་དུས་སྒང་ལ་ཡང་དེའི་སྐོར་ལ་ཅིག་གི་ཞིབ་འཇུག་ཕར་སྐད་ཆ་བཤད་ཡ་དེ་གྲ་སྒྲིག་བྱས་ནས་བསྡད་ཀྱི་ཡོད། དེ་ངེས་པར་ཞང་ཞུང་གི་རིག་གནས་སྐོར་ལ་ཡིན། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་འདི་ད་དེ་རིང་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ད་ཕལ་ཆེར་ད་ལོ་རྒན་ལགས་དགུང་ལོ་80་ལ་ཕེབས་ཀྱི་ཡོད་ས་རེད་བ། ད་ལོ་70་གཏོང་གི་ཡིན། ལགས་སོ་ལགས་སོ། ད་དེ་ལྟར་མགྱོགས་པོ་ཅིག་80་ལ་ཐོན་པ་ལ་ད་ཧ་ཅང་རྒྱུན་རིང་པོ་ཡོད་མ་རེད། ལགས་སོ། རྒན་ལགས་སྐུ་ཚེགས་ལ་མ་འཛེམས་པར་ང་ཚོའི་དྲ་བརྙན་གླེང་མོལ་གྱི་ནང་ཅིག་མཉམ་ཞུགས་གནང་བ་བཀའ་དྲིན་ཆེ་ཞུ་གི་ཡིན་རྒན་ལགས། ལགས་སོ་ལགས། ང་ཞེ་དྲག་སྤྲོ་པོ་བྱུང་། སྐད་ཆ་བཤད་དེ་བོད་མི་རིགས་དང་སྐད་ཆ་བཤད་ཞེ་དྲག་ལྐོག་ལྐོག་ཞེ་དྲག་ཉུང་ཉུང་རེད་བ། དེར་ཞེ་དྲག་དགའ་པོ་ཡོད། ཐུགས་རྗེ་ཆེ། ང་ཚོའི་དྲ་བརྙན་གླེང་མོལ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་དྲ་བརྙན་གླེང་མོལ་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།